ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གཟའ་སྤེན་པའི་མཚན་མོ་ཨི་རན་གྱིས་མི་མེད་ཀྱི་གནམ་གྲུ་དང་མེ་ཤུགས་གོ་མཚོན་300་ལྷག་ཙམ་བཏང་སྟེ་ཨི་སི་རེ་ལི་ལ་གཏོར་རྒོལ་བྱེད་ཐབས་བྱས་ཡོད་ན་ཡང་། མཚོན་ཆ་དེ་ཚོ་མང་ཆེ་བས་ཨི་སི་རེ་ལིའི་ས་ཐོག་ལ་མ་སླེབས་གོང་ནས་མཁའ་ཐོག་ལ་བཀག་འགོག་བྱེད་ཐུབ་ཡོད་པ་རེད། བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་ཨ་མི་རི་ཀའི་སྣེ་ཁྲིད་འོག་ལ་ཡང་ཕར་རྒོལ་འདི་ག་འདྲ་བྱས་ནས་བྱས་ཡོད་མེད་སྐོར་སོགས་ལ་ཡང་གནས་ཚུལ་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ཨི་རན་གྱིས་ཨི་སི་རེ་ལིར་མི་མེད་པའི་གནམ་གྲུ་དང་མེ་ཤུགས་གོ་མཚོན་300་ལྷག་ཙམ་བཏང་བྱས་གཏོར་རྒོལ་བྱས་པའི་གནས་ཚུལ་དེ་ཆེན་པོ་ཞེ་པོ་སོང་ཙང་ཚང་མ་ལོག་གིས་མཁྱེན་ཚར་ཡོད་ཀྱི་རེད། འདས་པའི་ཉི་མ་གཉིས་ནང་ལོགས་ལ་ཡང་འདི་དང་འབྲེལ་བ་ཡོད་པའི་གསར་འགྱུར་འདི་བལྟས་པའི་སྐབས་དེ་ང་རང་གི་ངོས་ནས་འདི་ཉིད་ལ་དོགས་འདྲི་ཡོད་པ་དང་ཡང་ན་བསམ་བློ་ཡང་མ་འཁོར་བ་འདི་ཁ་ཤས་ཁ་ཤས་མཐོང་སོང་། བྱས་ཙང་འདི་གས་དེ་ངས་དེ་རིང་ཁོ་སྤྱིར་བཏང་བརྗོད་གཞི་བྱས་བྱས་བམ་རིམ་ཞིབ་སྒྲིག་བྱས་ཏེ་ངོ་སྤྲོད་ཞུ་དགོས་ཡ་གལ་མི་འདུག་ཚང་མ་ལོ་མཁྱེན་ཚར་དུ་ལ་ཡིན་ནའི་འདི་འདྲའི་ཁ་ཤས་ཤིག་ངས་གསར་འགྱུར་ནང་ཐོན་པ་དེ་གས་ཁ་ཤས་ཤིག་ངོ་སྤྲོད་ཞུས་ན་བསམ་བྱུང་། དང་པོ་དེ་ཕ་གིར་ཡ་གཏོར་རྒོལ་བྱེད་ག་ཡོང་མཁན་གྱི་ཨི་རན་གྱིས་བཏང་པའི་མི་མེད་པའི་གནམ་གྲུ་དང་མེ་ཤུགས་གོ་མཚོན་གྱི་གྲངས་ཀ་འབྱོར་བ་དེ་ཁ་ཤས་ཀྱིས་360་ཟེར་འདུག་ཁ་ཤས་ཀྱིས་320་ཟེར་འདུག་ཏན་ཏན་གང་ཡང་མི་འདུག་དེ་ལས་ཡིན་ནའི་ཨི་སི་རེ་ལི་གཞུང་རང་གི་མགྲིན་ཚབ་པས་ཟེར་ཡ་བྱས་པ་ཡིན་ན། ཨི་རན་གྱིས་མི་མེད་པའི་གནམ་གྲུ་170་ཙམ་ཞིག་དང་། ད་ག་ནང་བཞིན་ཁོ་ཚོས་མེ་ཤུགས་གོ་མཚོན་དེ་རིགས་གཉིས་འདུག་གཅིག་གིས་ནི་ཁུ་རུ་སི་མི་སའིལ་ཟེར་མཁན་དེ་30་ཙམ་བྱས། བྷི་ལི་སི་ཊིག་མི་སའིལ་ཟེར་མཁན་དེ་110་ཙམ་ཞིག་བཏང་ཡོད་ས་རེད། མི་མེད་པའི་གནམ་གྲུ་170་དེ་དེ་ཚོ་མང་ཆེ་ཅིག་དེ་རེད་ཤག་ས། ཁོ་ཚོ་ཨི་རན་རང་ལ་ཡ་དེང་སང་ཞ་ཧིད་136་རྟགས་ཅན་ཟེར་མཁན་ཞིག་བཟོ་གི་འདུག་ད་གནམ་གྲུ་འདི་དེ་རིང་ཁ་སང་ཡུར་ཁུན་གྱི་དམག་འཁྲུག་སྒང་ལ་ཡ་ཨུ་རུ་སུས་བཏང་ཡོང་གི་འདུག་གས། གཏོར་རྒོལ་བྱས་ཡ་འདི་མི་མེད་པའི་གནམ་གྲུ་འདི་དེ་ཚོ་མང་ཆེ་ཅིག་ནི་ཨི་རན་ནས་ཡོང་རྒྱུ་ཡིན་ས་རེད། བྱས་ཙང་གནམ་གྲུ་འདིའི་རིགས་དེ་རེད་ཤག་ས། ཨ་ནི་དེ་མ་ཡིན་པའི་ཁུ་རུ་སི་མི་སའིལ་ཟེར་མཁན། ཁུ་རུ་སི་མི་སའིལ་ཟེར་མཁན་ནི་མེ་ཤུགས་གོ་མཚོན་ནང་ལོགས་ཀྱི་རིགས་ཅིག་རེད། དེ་ཨ་ནི་30་ཙམ་བཏང་ཡོད་པ་འདྲ། རིགས་དེ་ག་རེ་རེད་ཟེར་ན། ཁོ་ཚོས་ས་ཐོག་ནས་འཕངས་པའི་སྐབས་ལ་ཡ་ཞེ་པོ་ཅིག་གནམ་ལྡིང་རང་ལ་ཡ་བརྒྱབ་བྱས། འཛམ་གླིང་སའི་གོ་ལའི་རླུང་འཁོར་འབྱོར་བ། རླུང་འཁོར་འདི་ཧ་ལམ་ཕྱི་ལ་མ་སླེབས་སུ་བཏང་། མར་ཟག་ཡོང་དུས་ད་ཁོ་འཛམ་བུ་གླིང་འཐེན་ཤུགས་ཡོད་རེད་པ། འཐེན་ཤུགས་ཀྱི་ནུས་པ་འདི་ལ་བཏང་བྱས་ཁོ་ལྡིར་སའི་ས་ཆ་ག་རེ་ཡིན་ནའི་འདིའི་སྒང་ལ་མར་ཟག་བཅུག་གི་ཡོད་རེད། ད་འདི་རྒྱང་རིང་པོ་ཞེ་པོ་འགྲོ་གི་ཡོད་རེད། འདི་ཨི་རན་གྱི་ཁོ་ཚོའི་ཟོལ་མགྱོགས་ཀྱི་ཀི་ལོ་མི་ཊར་1600་ཙམ་ཞིག་རྒྱང་ཚད་རྒྱབ་ཐུབ་རེད་ས། 30་ཐམ་དེ་ག་རེད། ཚང་མ་ལོག་ཨི་སི་རེ་ལི་གི་མཁའ་དབྱིངས་དུ་ཁྱོན་སླེབས་ཐུབ་ཡོད་ས་མ་རེད། དེ་སྔོན་ནས་མཁའ་ཐོག་ལ་ཡར་གཏོར་བྱས་ཡིན་ན་དེ་ཚོ་སའི་དཀྱིལ་ལ་ཡར་སླེབས་དགོས་མི་འདུག་ཨ་ནི་དེ་མ་ཡིན་པའི་བྷི་ལི་སི་ཊིག་གི་མི་སའིལ་ཟེར་མཁན་དེ་ད་དེའི་མེ་ཤུགས་གོ་མཚོན་རིགས་ཅིག་རེད། ད་དེ་མེ་སྒྱོགས་ཀྱི་མདེའུ་བཟོ་འདྲ་བྱས་བྱས་ས་གཅིག་ནས་ཁོ་དམིགས་འབེན་ག་པར་ཡིན་ནའི་དེ་ག་རང་ལ་ཡར་མཐོ་པོ་ཞེ་པོ་མ་ཕྱིན་བྱས་བཏང་ཡོང་ཡ་དེ་རེད། དེ་གྲངས་ཀ་མང་པོ་ཞེ་པོ་བརྒྱབ་ཤག 110་ཙམ་བརྒྱབ་ཤག་ཕ་གིའི་ཨི་སི་རེ་ལི་ས་ཐོག་ལ་ཡ་ད་ག་འདྲ་ཁ་ཤས་ཤིག་བཀག་མ་ཐུབ་བྱས་ཟག་བྱས་ཨི་སི་རེ་ལི་གི་དམག་གི་ལྟེ་གནས་གཅིག་གི་ཉེ་འགྲམ་ཟག་ཤག་ད་ཁོ་རང་ཚོའི་དམག་གི་ལྟེ་གནས་ཀྱི་གནམ་ཐང་དང་དེ་ཚོ་ལ་ད་སྐྱོན་ག་གེ་བྱས་ཡོད་ས་མ་རེད་ལ། དེའི་འཁྲིས་ལ་ཡ་ཕ་གིའི་ཨི་སི་རེ་ལི་ནང་ལོགས་ལ་ཡ་ཁ་ཆེའི་གྲོང་གསེབ་དང་ཇུའུ་གྲོང་གསེབ་བཅས་ཁོང་ཚོ་ལོགས་ཀ་ལོགས་ཀ་འདོད་རེད། ཁ་ཆེའི་གྲོང་གསེབ་ཅིག་ཡིན་ས་རེད། འཁྲིས་ལ་ཟག་བྱས་དེའི་ནང་ལ་ཡོད་པའི་ཁ་ཆེའི་བུ་མོ་ཅིག་ལ་སྲོག་སྐྱོན་བྱུང་ཤག་ད་རིང་གི་གཏོར་རྒོལ་འདི་ད་ག་ཚོད་རྒྱ་ཆེན་པོ་རེད། དེ་ལས་ཡིན་ནའི་མི་དངོས་གནས་ཤི་བ་དེ་ཡིན་ན་བུ་མོ་དེ་མི་ཤེས་བྱས་ཆོག་མི་འདུག་ད་འདི་གས་དེ་བཀག་སྟངས་རེད། དེ་ལ་ཆ་བཞག་པ་ཡིན་པ་ཡིན་ན་མི་མེད་པའི་དམག་གི་གནམ་གྲུ་འབྱོར་བ་དེ་ཚོ་ད་ཨི་རན་ནས་བྱས་ཨི་སི་རེ་ལི་ཡོང་པ་ཡ་ཆུ་ཚོད་ཁ་ཤས་ཤིག་ད་གནམ་གྲུ་ས་དེ་ཞུ་འགྲོ་ཐུབ་མ་ར། ཡོང་པའི་སྐབས་ལ་ཡ་སྔོན་ནས་གྲ་སྒྲིག་བྱས་བྱས་བཀག་ཡ་ཡོད་དུས་ཙམ་པ་ཨ་མི་རི་ཀ་དང་ཨི་སི་རེ་ལི་ད་ག་ནང་བཞིན་དབྱིན་ཇི་དང་ཇོར་ཌན་གྱི་དམག་གི་གནམ་གྲུ་བཏང་བྱས་གཏོར་བ་རེད་ས། ཨི་སི་རེ་ལི་གཞུང་གིས་བཀྲམ་པའི་བརྙན་པར་འདི་ཚོ་དེ་ཚོ་ནང་གཏོར་བ་དེ་ཚོ་བལྟས་པ་ཡིན་ན་ཁོ་ལས་སླ་པོ་ཅིག་གཏོར་གྱི་འདུག་འདི་བྱས་བྱས་གང་ལྟར་170་ཚང་མ་ལོག་ཡིན་ན་དམག་གི་གནམ་གྲུ་བཏང་བྱས་གཏོར་བ་རེད་ས། ད་ཡིན་ན་ལས་མེ་ཤུགས་གོ་མཚོན་དེ་ཡིན་ན་ཞེ་པོ་ཅིག་མགྱོགས་པོ་ཡོང་གི་ཡོད་པ་སོང་ཙང་ཅིག་ཁ་ཤས་ད་སྐར་མ་15་དང་20་30་ཙམ་དེ་ནང་ལོགས་ལ་ཡ་ཡིན་ན་ཨི་རན་གྱི་ས་ཐོག་ནས་ཨི་སི་རེ་ལི་ས་ཐོག་ལ་ཡོང་ཐུབ་ཀྱི་ཡོད་ས་རེད། དེ་འདྲ་སོང་ཙང་གཙོ་བོ་བཀག་མཁན་དེ་རྒྱང་རིང་ས་ནས་བཀག་མཁན་དེ་ཕ་གིའི་མེ་ཌི་ཊེ་རེ་ནི་ཡན་ཟེར་དེ་རྒྱ་མཚོ་དེའི་སྒང་ལ་ཡ་ཨ་མི་རི་ཀའི་དམག་གི་གྲུ་གཟིངས་ཆེན་པོ་གཅིག་གཉིས་ཡོད་ས་རེད། གྲུ་གཟིངས་འདི་གཉིས་སྒང་ལ་ཡ་དེ་འདྲའི་བཀག་ཡག་གི་མཚོན་ཆ་ཞེ་པོ་ཅིག་ཡོད་ས། འདི་གཉིས་ཀས་མང་པོ་ཞེ་པོ་ཅིག་མཁའ་དབྱིངས་བར་སྟོང་དུ་བཀག་ཡག་དེ་ཚོ་གང་ག་མང་པོ་ཅིག་འདི་གཉིས་བཀག་ཨ་ནི་ད་གའི་སྒང་ལ་ཡ་ཨི་རག་ནང་ལོགས་ལ་ཡ་ཨ་མི་རི་ཀའི་དམག་གི་ལྟེ་གནས་མང་པོ་ཡོད་རེད། འདི་ཚོ་ཡང་ཡིན་ན་ཁག་ཅིག་བཀག་ཡོད་ས་རེད། ཨ་ནི་བཀག་མ་ཐུབ་པའི་ད་མེ་ཤུགས་གོ་མཚོན་ཁག་ཅིག་ཡོང་གི་རེད་པ། འདི་ཚོ་ཡིན་ན་ཨི་སི་རེ་ལི་དང་ཐག་ཉེ་པོ་བྱས་པའི་སྐབས་དེ་ཨི་སི་རེ་ལི་ཁོ་རང་ཚོའི་རྒྱལ་ཁབ་ཀྱི་ད་མེ་ཤུགས་གོ་མཚོན་དང་མཚོན་ཆ་ག་རེ་ཡོང་པ་ཡིན་ན་ལས་བཀག་ཡག་གི་ནུས་པ་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཡིན་ཟེར་ན་ལོ་མང་པོའི་རིང་ལ་ཡ་པ་ལི་སི་ཐན་དང་ད་ག་ནང་བཞིན་ཡིན་ན་དེ་ཨི་སི་རེ་ལི་གི་ཁྱིམ་མཚེས་རྒྱལ་ཁབ་ལི་པ་ནན་ནང་ལོགས་ལ་ཡ་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཁ་ཆེའི་ཡུལ་དམག་ཧ་ཛི་བུ་ལ་ཟེར་མཁན་ཅིག་ཡོད་རེད། ཁོ་ཚོས་རྒྱུན་དུ་ནས་ཡིན་ན་མེ་ཤུགས་གོ་མཚོན་ཆུང་ཆུང་དེ་ཨི་སི་རེ་ལི་ཡང་སེ་ཡང་སེ་བརྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་བཀག་ཡག་གི་ལྕགས་ཀྱི་ཉི་གདུགས་ཟེར་བྱས། ལྕགས་ཀྱི་ཉི་གདུགས་ཟེར་བྱས་མིག་གིས་མཐོང་ཡ་དེ་ཡོད་མ་རེད། དེ་ལ་ཡིན་ནའི་བཀག་ཡག་གི་ཁོ་ཚོའི་མཚོན་ཆ་ཅིག་བྱས་བྱས་ཡིན་ན་དེ་ཚོའི་བཀག་ཡག་གི་ནུས་པ་ཆེན་པོ་ཡོད་པ་འདྲ། ད་ཡིན་ནའི་ད་རིང་དེ་མ་འདྲ་དེ་ག་རེ་ཟེར་ན་པ་ལི་སི་ཐན་དང་ཨ་ནི་ཧ་ཛི་བུ་ལ་གི་རྒྱུན་དུ་རྒྱག་ཡག་གི་མེ་ཤུགས་གོ་མཚོན་ཆུང་ཆུང་དེ་ཚོ་ད་ཐེབས་ཆག་དེ་ཁོ་ཁ་ཕྱོགས་ཞེ་དྲག་མེད་པ་བྱས་བཏང་ཡག་ཡིན་དེ་ཡིན་གྱི་རེད་པ། ད་ཨི་རན་ཟེར་དེ་མ་ཚང་རྒྱལ་ཁབ་ཞིམ་དེ་རྫིག་པོ་མ་རེད། དེ་ལ་ཡིན་ནའི་ཁོའི་དམག་གི་སྟོབས་ཤུགས་ཞེ་དྲག་ཆེན་པོ་བྱས་བྱས་ད་ རིང་ཁ་སང་ཨུ་རུ་སུ་ལ་ཡ་ཨ་ནི་མི་མེད་ཀྱི་གནམ་གྲུ་དང་མེ་ཤུགས་གོ་མཚོན་དེ་བཙོང་མཁན་གཙོ་བོ་གཅིག་ཡིན་ན་ཨི་རན་བཙོང་གི་ཡོད་རེད། བྱས་ཙང་ཨི་རན་གྱི་མཚོན་ཆ་དེ་ཚོ་ཡིན་ན་ནུས་པ་ཞེ་དྲག་ཆེན་པོ་ཡོད་ཙང་ད་རིང་བཏང་ཡོང་དུས་རྦད་དེ་ལོགས་ཀ་ཚུད་བྱས་དེ་Wall Street Journal་གསར་ཤོག་དེའི་ནང་ལོགས་ལ་ཡ་གོ་ཡ་བྱས་པ་ཡིན་ན་ཨི་སི་རེལ་གྱིས་ཁོ་ཚོ་རྒྱུན་དུ་ཡིན་ན་མེ་ཤུགས་གོ་མཚོན་ཨ་ནི་ཆུང་ཆུང་དེ་ཚོ་ཡོང་པའི་སྐབས་ལ་བེད་སྤྱོད་མ་བཏང་ཡག་གི་ཡང་མཚོན་ཆ་མང་པོ་ཅིག་ད་རིང་གསར་བེད་སྤྱོད་བཏང་བྱས། གང་ལྟར་མཐའ་མ་དེ་ཡིན་ན་ཁོ་ཕ་གིར་ཡ་ཅིག་རིམ་པ་ཅིག་མང་པོ་ཅིག་བརྒྱུད་བྱས་སྤྱིར་བཏང་ཡི་གེ་ནང་ལོགས་ལ་ཡ་ཟ་བ་དེ་ཡིན་ན་ད་ཉུང་ཉུང་ཞེ་པོ་ཅིག་མ་ཟ་བྱས་ཚང་མ་ལོག་བཀག་ཐུབ་པའི་ཨ་ནི་གནས་ཚུལ་དེ་འདྲ་བྱུང་ཡོད་ས་རེད། ཨི་སི་རེལ་ལི་གཏོར་རྒོལ་དེ་མཇུག་སྒྲིལ་ནས་ཆུ་ཚོད་1་ཙམ་ལས་མ་ཕྱིན་པའི་རྗེས་ནས་ཨི་སི་རེལ་ལིའི་དམག་དཔུང་གི་མགྲིན་ཚབ་ཅིག་ཐོན་བྱས་ཨི་རན་གྱིས་ཨི་སི་རེལ་ལི་ལ་ཡ་ད་མི་མེད་ཀྱི་གནམ་གྲུ་དང་ད་ག་ནང་བཞིན་མེ་ཤུགས་གོ་མཚོན་300་ལྷག་ཙམ་ཞིག་ཨ་ནི་འཕངས་སོང་། ད་ཡིན་ནའི་99%་ཨི་སི་རེལ་ལི་ས་ཐོག་ལ་འཁོར་ཡོང་མ་ཐུབ་བྱས་བྱས་བཀག་པ་ཡིན། ཨ་ནི་དེ་ཚོ་བཀག་མཁན་དེ་ཚོ་ཡིན་ན་ད་ཨི་སི་རེལ་ལིའི་དམག་དཔུང་དང་ཨ་མི་རི་ཀས་སྣེ་ཁྲིད་བྱས་པའི་གཡས་གཡོན་ལ་ཡོད་པའི་མཐུན་གྲོགས་ཀྱི་རྒྱལ་ཁབ་དེ་ག་དེ་མཉམ་རུབ་ཐོག་ནས་བཀག་པ་ཡིན་ཞེས་ལབ་སོང་། སྐབས་ད་ག་རང་གཙོ་བོ་ཨ་མི་རི་ཀ་རེད། ཨི་སི་རེལ་ལི་ཁོ་རང་ཚོ་ད་བཀག་གི་རེད་བ། ཡིན་ནའི་མཐུན་གྲོགས་རྒྱལ་ཁབ་བྱས་ད་རྒྱལ་ཁབ་གཞན་པ་ད་དབྱིན་ཇི་འདི་དང་ཡོད་ན་མི་ཤེས། དཀྱིལ་ཤར་ཡུལ་གྲུའི་མཐུན་གྲོགས་རྒྱལ་ཁབ་བྱས་ཨི་སི་རེལ་ལི་ལ་ཡ་གྲོགས་པོ་ཟེར་མཁན་ཡོད་མ་རེད་བ། དེ་འདྲས་མེད་དུས་ཙམ་པ་དེ་ད་ག་སྤྱིར་བཏང་གི་བཤད་ཚུལ་ཅིག་རེད་བསམ་གྱི་འདུག་ལས། ཡིན་ནའི་ད་རིང་དེ་ཡ་Wall Street Journal་གསར་ཤོག་འདིའི་ནང་ལོགས་ལ་ཡ་མཉམ་རུབ་ཐོག་ནས་ག་འདྲས་བཀག་ཡོད་མེད་སྐོར་གནས་ཚུལ་རིང་པོ་ཞེ་པོ་ཅིག་སྤེལ་ཤག་འདིའི་ནང་ཟེར་ཡ་བྱས་པ་ཡིན་ན་འདིའི་སྔོན་ལ་ཡ་ད་ཨི་སི་རེལ་ལི་ལ་སྲུང་སྐྱོབ་བྱེད་ཡག་གི་དམག་གི་བཀོད་འདོམས་ཁང་ཅིག་ཡོད་རེད་བ། དེ་ཡིན་ན་ཡུ་རོབ་ལ་ཡོད་ས་རེད། ཡུ་རོབ་ཀྱི་དམག་གི་བཀོད་འདོམས་ཁང་ཅིག་ཡོད་རེད་བ། དེས་གཙོ་བོ་བྱེད་ཀྱི་ཡོད་རེད་ཟེར། ད་ཡིན་ནའི་ལས་2023་ལོ་ལ་ཡ་སྲིད་འཛིན་ཁྲོམ་གྱི་ད་འབད་བརྩོན་འོག་ལ་ཡ་ཨི་སི་རེལ་ལི་དང་ཨ་རབ་མཉམ་འབྲེལ་རྒྱལ་ཁབ་དང་ད་ག་ནང་བཞིན་བྷག་རན་ཟེར་མཁན་དེ་རྒྱལ་ཁབ་དེ་ག་དེ་གསུམ་བར་མཚམས་ལ་ཡ་དངོས་སུ་ཡིན་ན་ཕྱི་འབྲེལ་གྱི་འབྲེལ་བ་ཞིག་བཙུགས་བྱས་ཁོ་ཚོས་ཨེ་པྲ་ཧིམ་གྲོས་མཐུན་ཟེར་མཁན་བཞག་པ་རེད། གྲོས་མཐུན་དེ་བཞག་པའི་རྗེས་ལ་ཡ་ཡིན་ཨ་མི་རི་ཀས་ཕ་གིར་ཨི་སི་རེལ་ལི་ལ་སྲུང་སྐྱོབ་ག་འདྲ་བྱེད་དགོས་ཀྱི་མེད་ཀྱི་དམག་ཇུས་ཀྱི་ཐབས་ཤེས་ཅིག་ཡོད་རེད་བ། དེ་ལ་ཡ་འགྱུར་ལྡོག་ཏོག་ཙམ་ཕྱིན་པ་རེད། ལོ་2་ཕྱིན་པའི་རྗེས་དེ་ཨི་སི་རེལ་ལི་ལ་སྲུང་སྐྱོབ་བྱེད་ཡག་གི་དམག་གི་བཀོད་འདོམས་ལྟེ་གནས་ཅིག་ཡོད་རེད་བ། དེ་ཕ་གིར་ཡུ་རོབ་ནས་ཁོ་ཚོས་སྤོས་བྱས་ཨ་མི་རི་ཀའི་གི་དབུས་བཀོད་འདོམས་ཁང་ཟེར་ཞིག་འདུག་འདིའི་ནང་ལོགས་ཚུར་སྤོས་བྱས་ད་གཙོ་བོ་དེ་ཡིན་ན་ག་རེ་འདུག་ཕ་གིར་ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་མང་པོ་ཞིག་དང་ཨི་སི་རེལ་ལི་དང་འབྲེལ་བ་མེད་པ་ཡིན་ནའི་ཨ་མི་རི་ཀ་དང་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། ཧོབ་ཏེ་ཕྱིར་ནས་བལྟས་པ་ཡིན་ན་ཨ་མི་རི་ཀ་དང་ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་མང་ཆེ་ཅིག་ཡིན་ན་ཕྱི་འབྲེལ་གྱི་ཐོག་ནས་འབྲེལ་བ་ཡག་པོ་མེད་པ་དང་འདུག་པ་ལ་ཡ་ཁྲོམ་གཞུང་ངོ་རྒོལ་བྱེད་མཁན་དེ་ཚོ་བསྟན་ཏེ་ཨ་མི་རི་ཀའི་ཚིག་པ་ཞེ་པོ་ཟ་གི་ཡོད་ཚུལ་བརྗོད་དེ་ལས། ཡིན་ནའི་དོན་དངོས་ཐོག་ལ་རྒྱལ་ཁབ་དེ་ཚོའི་དམག་ཐོག་ལ་ཨ་མི་རི་ཀ་དང་ཉེ་པོ་ཞེ་པོ་ཅིག་ཡོད་པ་མ་ཟད། ཚང་མས་མཁྱེན་གྱི་རེད། ཕ་གིའི་དཀྱིལ་ཤར་ཡུལ་གྲུའི་ནང་ལོགས་ལ་ཡ་ཙང་ཅིག་ཨི་སི་རེལ་ལི་དང་ཁ་ཆེ་རྒྱལ་ཁབ་དེ་ཚང་མ་དགྲ་ཁ་གཏད་ཡིན་པའི་བཟོ་འདྲ་ལས། དངོས་གནས་བྱས་ན་དེ་ལས་ཡིན་ན་དགྲ་ཆེ་ཅིག་ཁ་གཏད་ཆེ་ཅིག་ཕན་ཚུན་ཅིག་འཁོན་འཛིན་ཆེ་ཅིག་ག་རེ་རེད་ཟེར་ན། ཨི་རན་གྱིས་གཙོ་བོ་བྱས་པའི་ཤི་ཡ་གི་རྒྱལ་ཁབ་སི་རི་ཡ་དང་ཨ་ནི་ད་ག་ནང་བཞིན་ཤི་ཡ་གི་ཁ་ཆེའི་ཡུལ་དམག་དང་དེ་གས་དེ་ཕྱོགས་གཏོགས་ཅིག་བྱས། ཡང་སུ་ནི་ཁ་ཆེ་སའུ་ཏི་ཨ་ར་བི་ཡ་གིས་གཙོ་བོ་བྱས་པའི་ཡིན་ན་ཨ་རབ་ཀྱི་རྒྱལ་ཁབ་དེ་གས་དེ་གཙོ་བོ་ཅིག་བྱས། མ་ཚང་ཁོ་ནས་ད་མི་རིགས་དང་སྐད་ཡིག་ཐོག་ནས་བྱས་པ་ཡིན་ན་ཨི་རན་དེ་ཡིན་ན་ལོགས་ཀ་རེད། ཨ་རབ་ཀྱི་རྒྱལ་ཁབ་མ་ག་རེད། ཆོས་ཀྱི་གྲུབ་མཐའ་རང་ད་རྩ་བའི་ཐོག་ནས་དེ་ཡིན་གྱི་མ་རེད། ག་ལོ་རྒྱུས་ཐོག་ལ་འདི་མང་པོ་ཡོད་རེད་པ། ཆོས་ཀྱི་གྲུབ་མཐའ་དང་ཆོས་ལུགས་ཀྱི་འཐེན་འཁྱེར་དེ་ཚོ་ཡིན་ན་སྲིད་དོན་པ་དང་རྒྱལ་པོ་དང་དེ་ཚོ་གང་ག་བེད་སྤྱོད་བཏང་བྱས་ཡིན་ན་ཁོ་རང་ཚོས་དམག་འཁྲུག་རྒྱག་ཡ་དང་དེ་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཡིན་སྲིད་ཀྱི་རེད་བསམ་གྱི་འདུག་བྱས་བྱས་ད་གང་ལྟར་དེ་གཉིས་བར་གྱི་འགྲན་ཟླ་དང་དེ་གཉིས་བར་ལ་འཁོན་འཛིན་ཅིག་ཡོད་རེད་པ། དེ་ཡིན་ན་གཅིག་བྱེད་དུས་ཨི་སི་རེལ་ལི་ལ་ཡང་འཁོན་འཛིན་དེ་ལས་ཞེ་དྲག་ཆེ་ཡོད་རེད། ཨ་མི་རི་ཀས་ཡིན་ན་སུ་ནི་གི་ཁ་ཆེའི་རྒྱལ་ཁབ་དེ་ཚོ་དང་རྒྱུན་དུ་འཁོར་ནས་དམག་གི་ད་ཁོང་ཚོ་ལ་ཡང་དམག་གོ་ལག་སྤྲད། དཔེར་ན་ཆ་བཞག་ན་སའུ་ཏི་ཨ་ར་བི་ཡ་དང་ཇོར་ཌན་ཟེར་མཁན་དང་དེ་ཚོ་གང་ག་ལོག་ཡིན་ན་དམག་གི་གོ་ལག་དེ་ག་ཚང་མ་ལོག་ཨ་མི་རི་ཀས་བཙོང་གི་ཡོད་པ་མ་ཟད། ཡིན་ན་ས་ཁུལ་དེ་ཚོ་ཚང་མའི་ནང་ལོགས་ལ་ཡང་ཨ་མི་རི་ཀའི་དམག་གི་ལྟེ་གནས་ཡོད་རེད། དེའི་སྔོན་ལ་ཡང་བྱེད་མ་ཐུབ་ཅིག་གི་ལས་ཀ་ཅིག་ཡིན་ན་2022་ལོ་ལ་ཡང་ཨ་མི་རི་ཀའི་དམག་གི་སྤྱི་ཁྱབ་པ་ཧྥ་རེན་ཀི་མེ་ཁེན་སི་ཟེར་མཁན་འདུག་ཁོ་རང་གིས་ཨ་རབ་ཀྱི་རྒྱལ་ཁབ་འདི་ག་དེའི་དམག་གི་སྤྱི་ཁྱབ་དེ་མང་པོ་ཞིག་དང་ཨི་སི་རེལ་ལི་གི་དམག་གི་འབྲེལ་ཡོད་དཔོན་རིགས་འདི་ག་དེ་ཡིན་ན་ཨི་ཇེབ་ལ་ཡང་བསྐོངས་བྱས་ཕ་གིར་ཨི་ཇེབ་ནང་ལོགས་ལ་ཡང་གསང་བའི་ཚོགས་འདུ་ཞིག་ཚོགས་པ་རེད། ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་འདུག་ཟེར་ན། ག་འདྲས་བྱས་བྱས་ཨ་རབ་ཀྱི་རྒྱལ་ཁབ་འདི་གས་ཨི་སི་རེལ་ལི་དང་ཨ་མི་རི་ཀའི་མཉམ་རུབ་ཐོག་ནས་གལ་སྲིད་ཉི་མ་གཅིག་ཨི་རན་གྱིས་གཏོར་རྒོལ་བྱས་པ་ཡིན་ན་ག་འདྲས་བྱས་བྱས་ཕན་ཚུན་མཉམ་ལས་བྱས་བྱས་དེ་ལ་ཡང་ཕར་རྒོལ་བྱེད་དགོས་འདུག་དེ་འདྲས་ཀྱི་དམག་ཇུས་ཅིག་གཏན་འཁེལ་བྱས་པ་རེད། གཏན་འཁེལ་བྱས་བྱས་ད་ད་རིང་དེ་ཨི་རན་གྱིས་ཨི་སི་རེལ་ལ་གཏོར་རྒོལ་བྱས་པའི་སྐབས་དེ་ད་མེ་ཤུགས་གོ་མཚོན་དང་མི་མེད་གནམ་གྲུ་དང་གཏོར་ནི་ཁའི་གཏོར་མ་དེ་གས་བཏང་པ་ཡིན་ནའི་གང་བཀག་པ་རེད། འདིའི་བཀག་ཡག་གི་དམག་ཇུས་ཐབས་ཤེས་འདི་ཡིན་ན་2022་ལོ་ལ་ཡ་ཨི་ཇེབ་ལ་ཡ་གསང་བའི་ཚོགས་འདུ་ཚོགས་པ་འདིའི་གཙོ་བོ་གཞི་བཞག་བྱས་ཡིན་ན་ད་རིང་གི་བཀག་ཡག་དེ་ཡིན་ན་འདུག་སེ་བྱས་བཀག་ཐུབ་པ་རེད་ཟེར་འདུག་འདི་ག་ནས་དམིགས་བསལ་ཆ་བཞག་པ་ཡིན་ན་ད། ད་རིང་གི་ཕ་གིར་དངོས་སུ་རང་བཀག་ཡག་གི་དམག་འཁྲུག་ཁོ་རའི་ནང་ཞུགས་མཁན་དེ་ཡིན་ན་གཙོ་བོ་གཅིག་ཡིན་ན་ཇོར་ཌན་ཟེར་མཁན་རྒྱལ་ཁབ་དེ་རེད་ཤག་ཇོར་ཌན་ཟེར་མཁན་དེ་ད་ཨི་སི་རེལ་ལི་གི་ཁྱིམ་མཚེས་རྒྱལ་ཁབ་ཅིག་རེད། ཨི་སི་རེལ་ལི་དང་ཇོར་ཌན་བར་ལ་ཡ་དམག་ཆེན་པོ་ཐེངས་མ་གཉིས་བརྒྱབ་མྱོང་ཡོད་པ་མ་ཟད། པ་ལི་སི་ཐན་གྱི་སྐྱབས་བཅོལ་བ་ད་མང་ཆེ་ཅིག་འགྲོ་ས་དེ་ཡིན་ན་ཇོར་ཌན་བྱས་བྱས་ཇོར་ཌན་ནང་གི་མི་འབོར་གྱི་ཆ་ཤས་གལ་ཆེན་པོ་ཞེ་པོ་ཅིག་ཡིན་ན་པ་ལི་སི་ཐན་གྱི་མི་ཆགས་བསྡད་ཡོད་རེད། ད་ཡིན་ན་ལས་ཁ་སང་གཟའ་སྤེན་པའི་དགོང་དག་ལ་ཡ་ཨི་རན་གྱིས་གཏོར་རྒོལ་བྱས་པའི་སྐབས་དེ་ཇོར་ཌན་གྱིས་ཨ་མི་རི་ཀ་དང་དེ་ཚོ་མཉམ་ལས་བྱས་པ་གཅིག་པོ་རེད་མི་འདུག་ཇོར་ཌན་དུ་ཁོ་རང་ཚོ་རང་དམག་གི་གནམ་གྲུ་བཏང་བྱས་ཨི་རན་ནས་བཏང་པའི་མི་མེད་ཀྱི་གནམ་གྲུ་མང་པོ་ཅིག་ཡིན་ན་ཇོར་ཌན་གྱི་དམག་གི་གནམ་གྲུ་གཏོར་བ་རེད་ཟེར། ཟེར་ཡག་བྱས་པ་ན་དེ་བ་ལ་ཡ་གནས་ཚུལ་འཁོད་ཡག་བྱས་ན་ད་དེ་ཡིན་ན་དེ་Wall Street Journal་ངས་ངོ་སྤྲོད་བྱས་དེ་གསར་འགྱུར་འདི་ནང་མ་རེད། ད་གསར་འགྱུར་གཞན་པ་ཁ་ཤས་ཟེར་ཡག་བྱས་པ་ན་ཇོར་ཌན་གྱི་ད་ལྟའི་རྒྱལ་པོའི་སྲས་མོ་གཅིག་ཁོ་ཚོའི་གནམ་དམག་གི་གནམ་གྲུ་བཏང་མཁན་ཡིན་ས་རེད། ཁོ་རང་རང་འདིའི་དགོང་དག་དེ་གནམ་འཕུར་བྱས་ཕ་གིར་གཏོར་རྒོལ་བྱེད་མཁན་གྱི་གྲས་ལ་ཡོད་རེད་ཅེས་ལབ་ཀྱི་འདུག་ད་དེ་འདྲའི་གི་གནས་ཚུལ་དེ་ཡིན་ན་དཀྱིལ་ཤར་ཡུལ་གྲུ་ནང་གྱར་བའི་རྗེས་ལ་ཡིན་ན་ད་ད་རིང་ཁ་སང་ཨི་སི་རེ་ལི་གི་གྷ་ཟ་ལུང་གཤོང་ལ་ཡ་པ་ལི་སི་ཐན་ཉིན་ལ་ཡ་གཏོར་རྒོལ་བྱས་མི་རྦད་དེ་སྟོང་ཕྲག་མང་པོ་བསད་བྱས་བསྡད་ཡོད་རེད་པ། འདི་བྱས་པའི་སྐབས་དེ་ད་ཇོར་ཌན་གྱི་དམག་གི་གནམ་གྲུ་བཏང་བྱས་ཡིན་ཨི་སི་རེ་ལི་སྲུང་སྐྱོབ་བྱེད་ཡག་ཆེད་དུ་ཨི་རན་ནས་བཏང་པའི་མི་མེད་གནམ་གྲུ་ལ་ཡ་གཏོར་རྒོལ་བྱས་པ་ཟེར་འདི་ད་ཞེ་པོ་ཅིག་མི་གང་ག་ལོག་ཁོང་ཁྲོ་ཞེ་པོ་ཟ་བྱས་ངོ་རྒོལ་བྱེད་མཁན་མང་པོ་འདུག་དེ་ལ་ཡིན་ནའི་ཇོར་ཌན་གཞུང་གིས་New York Times་གསར་ཤོག་ལ་ཡ་བཤད་བྱས་པ་ན། ཁོ་ཚོས་ཡིན་ཨི་སི་རེལ་སྲུང་སྐྱོབ་བྱ་ཆེད་བཏང་མེད། དེ་ཡིན་ན་ཨི་རན་གྱི་མི་མེད་པའི་གནམ་གྲུ་དེ་ཡིན་ཇོར་ཌན་གྱི་མཁའ་ཐོག་ལ་ཡ་ཡོང་པའི་སྐབས་དེ་ཡིན་ན་ཇོར་ཌན་མཁའ་ཐོག་ལ་སླེབས་ཙང་ཨ་ནི་འདི་ཕར་གཏོར་བ་ཡིན་ལབ་བྱས། ད་ཨི་སི་རེལ་ལ་ཡོང་དགོས་ཡིན་ན་ཡང་ན་སི་རི་ཡ་དང་དུ་བ་ནས་ཡོང་དགོས་སྐོར། ཡང་ན་ཇོར་ཌན་བརྒྱུད་བྱས་ཡོང་དགོས་སྐོར། དེ་འདྲ་སོང་ཙང་གནམ་གྲུ་དེ་ཚོ་མང་པོ་ཞེ་པོ་ཅིག་ཇོར་ཌན་མཁའ་ཐོག་ལ་སླེབས་སོང་པ་ཇོར་ཌན་གྱིས་གནམ་གྲུ་བཏང་བྱས་གཏོར་རྒྱུ་ཡིན་ས་རེད། ད་ད་རེས་ཀྱི་དཀྱིལ་ཤར་ཡུལ་གྲུ་རྙོག་དྲ་དེ་གའི་དཀྱིལ་ལ་ཡ་དམག་གི་སྟོབས་ཤུགས་ཆེ་ཤོས་དེ་ཡིན་ན་ཨི་རན་དང་ཨི་སི་རེ་ལི་རེད། ད་རིང་དེ་ཡ་ཨི་རན་གྱིས་ཁོ་རང་ཚོ་ས་ཐོག་རང་ནས་ཨ་ནི་མེ་ཤུགས་གོ་མཚོན་དང་དམག་གི་གནམ་གྲུ་སྟོབས་ནག་དེ་གས་བཏང་བྱས་ཨི་སི་རེ་ལི་ཡ་གཏོར་རྒོལ་བྱས་ཟེར་དུས་དེ་ཞེ་པོ་ཅིག་གི་གནས་ཚུལ་གལ་ཆེན་པོ་དང་ཛ་དྲག་ཆེན་པོ་ཅིག་རེད་པ། དེ་ཡིན་ན་གཅིག་བྱས། གཉིས་པ་དེ་ཡིན་ན་ཨི་རན་གྱི་མི་མེད་ཀྱི་གནམ་གྲུ་དང་མེ་ཤུགས་གོ་མཚོན་སྟོབས་ནག་དེ་གས་བཏང་པ་ཡིན་ན་ལས་99%་ཙམ་ཞིག་མཁའ་ཐོག་ལ་ཡ་བཀག་ཐུབ་ཅིག་རེད་པ། ད་ག་རང་ཁོ་རང་གསར་འགྱུར་ཞེ་པོ་ཅིག་ཆགས་ཤག་ད་འདི་ལ་ཡང་ལྟ་ཚུལ་རེ་ཞིག་གཙོ་བོ་རེ་ཞིག་མ་འདྲ་རེ་ཞིག་ངས་བྱས་གཉིས་ཡོད་པའི་བཟོ་འདུག་ཁ་ཅིག་ཟེར་ཡག་བྱས་པ་ཡིན་ན། ཨི་རན་གྱི་ཉེ་འཁོར་ནས་ཨི་སི་རེ་ལི་ཡ་དམག་དང་མེ་ཤུགས་གོ་མཚོན་དང་དེ་གས་བཏང་བྱས་ཡིན་ན་ཞེ་པོ་གཏོར་སྐྱོན་བྱེད་ཡག་གི་འདོད་པ་ཡོད་མ་རེད། གལ་སྲིད་ཨི་སི་རེ་ལི་ཡ་གཏོར་རྒོལ་ཆེན་པོ་ཞེ་པོ་བྱས་བྱས་ཕ་གིར་གཏོར་སྐྱོན་ཆེན་པོ་ཞེ་པོ་བྱུང་བ་ཡིན་ན། ད་དངོས་གནས་ཨི་རན་དང་ཨི་སི་རེ་ལི་བར་དུ་ལ་ཡ་དམག་འཁྲུག་ཆེན་པོ་བྱུང་ཡག་ཉེན་ཁ་ཡོད་རེད་པ། དེ་འདྲས་རྒྱག་ཡག་འདོད་པ་ཅི་ཡོད་མ་རེད། ད་ཨི་རན་གྱིས་ཁོ་རང་ཚོའི་རྒྱལ་ནང་གི་ཆབ་སྲིད་ཀྱི་དགོས་མཁོ་ཆེད་དུ་ག་རེ་ཡིན་ཟེར་ན། ཉེ་དུས་ཨི་སི་རེ་ལི་གིས་ཨི་རན་གྱི་གཞུང་ཚབ་ཁང་ལ་ཡང་གཏོར་རྒོལ་བྱས་པ་ར། འདི་ལ་ཡང་དགྲ་ཤ་སློག་ཡག་གི་རྣམ་པ་ཅིག་མ་བསྟན་ན་ཡོང་གི་མ་རེད། ཁོ་མཚོན་དོན་ཆེད་དུ་ཡིན་ན་གཏོར་རྒོལ་བྱས་པ་རེད། དེ་འདྲ་སོང་ཙང་གཏོར་རྒོལ་བྱེད་ཀྱི་ཡིན་ཟེར་སྔོན་ནས་ད་འཇིགས་འཇིགས་སོགས་རེད། དེ་ཞེ་པོ་ཅིག་བཀོལ་བྱས་ཉིན་མ་མང་པོ་བསྡད་སོང་ང་། ཨི་སི་རེ་ལི་དང་ཨ་མི་རི་ཀ་དང་བཀག་ཡག་གི་གྲ་སྒྲིག་བྱེད་བཅུག་བྱས་ཨ་ནི་བཀག་ཐུབ་རེད། གལ་སྲིད་ཨི་རན་འདི་འདྲ་མ་བྱས་བྱས་གློ་བུར་གཏོར་རྒོལ་བྱས་ཡིན་ན་ཕལ་ཆེར་ཨ་མི་རི་ཀ་དང་ཨི་སི་རེ་ལི་གིས་ད་ག་བཀག་ཐུབ་ཀྱི་རེད་མ་རེད་ཟེར་ཆོག་ར། འདིའི་དྲི་བ་གཙོ་ཆེ་བྱས་ན་ལྟ་བ་གཅིག་འདི་རེད་ཤག་ཡིན་ནའི་མི་ཁ་ཅིག་འདི་ལ་ཡང་མོས་མཐུན་བྱེད་ཀྱི་མི་འདུག་ཁོ་ཚོས་ཟེར་ཡག་བྱས་པ་ཡིན་ན་ཨི་རན་གྱིས་གལ་སྲིད་མཚོན་དོན་ལྟ་བུ་ཞིག་ད་རྒྱལ་ནང་གི་ཆབ་སྲིད་ཀྱི་གནོན་ཤུགས་ལ་ཡང་བརྟེན་ཡག་གི་ཆེད་དུ་ཨི་སི་རེ་ལི་ལ་ཡང་མཚོན་དོན་ལྟ་བུའི་གཏོར་རྒོལ་བྱེད་དགོས་ཡིན་ན། དེ་འདྲས་ཀྱི་ནི་མང་པོ་བས་མི་མེད་གནམ་གྲུ་དང་མེ་ཤུགས་གོ་མཚོན་300་ཙམ་དེ་བཏང་དགོས་ཁོ་རེད་མ་རེད། ཁ་ཤས་ཤིག་བཏང་བཞག་ན་འགྲིག་གི་རེད། དེ་ཚོ་གང་ག་ད་འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད་པ། ད་དཔེར་ན་ཆ་བཞག་ན་མི་མེད་གནམ་གྲུ་ཟེར་དུས་ང་རང་མཚམས་མཚམས་འདི་དྲན་གྱི་ཡོད་ཀྱི་རེད། ཆུང་ཆུང་འདི་ང་ལྟད་མོ་ལྟ་ཡག་དང་པར་རྒྱག་འདི་ཆུང་ཆུང་བཏང་འདུག་ཨ། འདི་འདྲས་མ་རེད། ཁོང་ཚོས་དཔེ་བཏང་ཡག་ཟེར་དུས་གནམ་གྲུ་ཆེན་པོ་ད་གནམ་གྲུ་རེ་རེ་ལ་ཡང་འགྲོ་སོང་སྐོར་ཞེ་པོ་ཅིག་དགོས་རེད། བྱས་ཙང་འདི་འདྲས་ཀྱི་བཏང་དགོས་ཡག་ཁོ་རང་ཡོད་མ་རེད། མ་ཚང་སྐོར་ནས་གཏོར་རྒོལ་བྱེད་ཡག་གི་འདོད་པ་མེད་པ་ཡིན་ན་300་ཙམ་འདི་བཏང་པ་ཡིན་ན། གལ་སྲིད་ཨ་མི་རི་ཀ་དང་ཨི་སི་རེ་ལི་བཀག་མ་ཐུབ་ཅིག་བྱས་ཨི་སི་རེ་ལི་ལ་ཡང་གཏོར་རྒོལ་ཆེན་པོ་བྱུང་པ་ཡིན་ན། ད་ཁོང་ཚོའི་རྩིས་ལོག་ཐེབས་པའི་བཟོ་བྱས་པ། འདི་འདྲ་སོང་ཙང་ཨི་རན་གྱིས་ཨི་སི་རེ་ལི་གཏོར་རྒོལ་བྱེད་ཡག་གི་འདོད་པ་ཡོད་མ་རེད་ཟེར་བ། འདིའི་ལྟ་ཚུལ་འདི་ལ་ཡང་མོས་མཐུན་མེད་ཟེར་མཁན་དེ་ཡང་མང་པོ་ཅིག་འདུག་བྱས་བྱས་ད་གང་ལྟར་ངས་འདིའི་ནང་ལོགས་ལ་ཡང་གནད་འགག་རེ་ཅིག་གཉིས་བཟོ་འདྲ་ཅིག་མཇུག་བསྡོམས་དང་སྦྲགས་ཅིག་བྱས་བྱས་ཞུས་ན་བསམ་བསམ་རེ་ཅིག་དང་པོ་དེ་ག་རེ་འདུག་ཟེར་ན། ད་ང་ཚོ་བོད་པ་ཅིག་ངོས་ནས་ཅིག་ག་དུས་ནས་རྒྱ་མི་དང་འབྲེལ་བ་རེ་བྱས་བྱས་བསམ་བློ་འཁོར་འདུག་ཨ། 1990་ཐམ་པའི་ལོ་ལ་ཡ་ཨ་མི་རི་ཀས་ཨི་རག་ལ་ཡ་དམག་དང་པོ་བརྒྱབ་པའི་སྐབས་དེ། དེའི་དམག་བརྒྱབ་པའི་རྒྱབ་སྟངས། ཨ་མི་རི་ཀའི་རྒྱབ་སྟངས་དང་མཚོན་ཆ་བེད་སྤྱོད་བཏང་སྟངས་དང་དེ་ཚོས་རྒྱ་ནག་གི་དམག་དཔུང་ལ་ཡ་ཞེ་པོ་ཅིག་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད་ཟེར། དེ་ག་རེ་ཟེར་ན། ད་རེས་ཁ་སང་ཨི་རག་ཟེར་དུས་ང་ཚོ་ད་རྒྱལ་ཁབ་ཆུང་ཆུང་སྐྱོ་པོ་ཞེ་པོ་ཅིག་མགོ་ཐོག་ཞེ་པོ་ཅིག་གཏོང་གི་འདུག་ཨ། ཡིན་ནའི་སྐབས་དེ་ཡིན་ན་ཨི་རག་རྒྱལ་ཁབ་གོ་རོ་རང་ཡག་པོ་ཡོད་རེད། མ་ཟད་ཡིན་ན་ཨི་རག་གི་སྐབས་དེའི་དམག་གི་མཚོན་ཆའི་ལག་རྩལ་གྱི་ཆུ་ཚད་འབྱོར་བ་དེ་ཚོ་ཡིན་ན་རྒྱ་ནག་དང་འདྲ་པོ་ཡོད་རེད་ཟེར། ད་དམག་མི་གྲངས་འབོར་དེ་ཚོ་དེ་རྒྱ་མི་མང་ཡོད་ནའི་གང་ལྟར་གནམ་གྲུ་དང་དེ་ཚོ་གང་ག་མང་ཆེ་ཅིག་ནི་ཨུ་རུ་སུ་ནས་ཉོས་བྱས་རྒྱ་ནག་དང་འདྲ་པོ་ཞེ་དྲག་ཡོད་རེད་ཟེར། ད་ཡིན་ན་1990་ཐམ་པའི་ལོ་ལ་ཡང་ཨ་མི་རི་ཀས་ཕ་གིར་ཨི་རག་གཏོར་རྒོལ་བྱས་པའི་སྐབས་དེ་ཡིན་ན་ཧ་ལམ་ཨི་རག་གིས་ཁྱོན་ནས་ཕར་ཅིག་ཨ་མི་རི་ཀ་ལ་ཁ་གཏད་བཅག་བྱས་ཧ་ལམ་རེ་གནམ་གྲུ་གཅིག་གཉིས་ཤིག་གཏོར་ཐུབ་ཨ་ཡོད། ཨེ་འདྲ་མི་ཅིག་ག་གེ་བྱེད་ཐུབ་ཡོད་མ་རེད། ཉི་མ་ཁ་ཤས་ཤིག་ནང་ལོགས་ཨི་རག་ལ་ཡང་གཏོར་རྒོལ་རྦད་ཆ་ཚང་བྱས་བྱས་རྦད་ཕམ་ཉེས་བྱུང་སོང་ཨ། དེ་བྱུང་པའི་སྐབས་དེ། རྒྱ་མིའི་དམག་དང་འབྲེལ་བ་ཡོད་པའི་མི་ཚོ་ཧང་སང་བྱས། རྒྱ་ནག་གི་དམག་གི་སྟོབས་ཤུགས་དང་དེང་དུས་ཅན་ཚན་རིག་གི་ཆུ་ཚད་དེ་ཡིན་ན་རྗེས་ལུས་ག་ཚད་ཐེབས་ཡོད་མེད་མཐོང་བྱས་ཡིན་ན། འདི་ནས་འགོ་བཙུགས་བྱས་རྒྱ་ནག་གི་དམག་དཔུང་གི་དེང་དུས་ཅན་གྱི་ད་རེས་ཀྱི་ད་ཞེ་པོ་ཅིག་ཡར་རྒྱས་བཏང་ཡོད་རེད་པ། བཏང་ཡག་དེ་གཉིད་སད་པའི་བཟོ་འདྲ་ཅིག་གི་ད་ག་ཙིག་གི་ཤུགས་རྐྱེན་ཆེན་པོ་བྱུང་བ་རེད་ཅེས། ད་མི་མང་པོས་དེ་རྗེས་ལ་ཡ་འདི་ཞིབ་འཇུག་བྱེད་མཁན་དང་གནས་ཚུལ་དྲན་ཤེས་བྱས་བྱས་བྲིས་མཁན་དེ་མང་པོ་ཞེ་པོ་བྱུང་བ་རེད། ད་རིང་དེ་ཕལ་ཆེར་ངས་བྱས་ན་རྒྱ་ནག་ལ་ཡ་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད་རེད་བསམ་གྱི་འདུག་ཨི་རན་གྱིས་བཏང་ཡག་གི་མི་མེད་ཀྱི་གནམ་གྲུ་དེ་ཚོ་འདིའི་ལག་རྩལ་དེ་ཚོ་ཡིན་ན་རྒྱ་ནག་ནས་ཡོང་རྒྱུའི་ལག་རྩལ་ཡིན་ཟེར། བྱས་ཙང་རྒྱ་ནག་ད་རེས་ཁ་སང་མི་མེད་ཀྱི་གནམ་གྲུ་དེ་ དེ་ཡིན་ན་རྒྱ་ནག་གི་དམག་ཇུས་ཀྱི་ཆ་ཤས་གལ་ཆེན་པོ་ཞེ་པོ་བྱས་བྱས་མི་མེད་གནམ་གྲུ་ཞེ་པོ་བཟོ་གི་ཡོད་རེད་ཟེར། ད་ད་རིང་170བཏང་བྱས་ཡིན་ན་ཚང་མ་ལོ་ལས་སླ་པོའི་སྒང་ནས་གཏོར་བཞག་ཡོད་ཟེར་བ། རྒྱ་མིའི་ངོས་ནས་བཤད་ན་ད་ད་རིང་དོ་སྣང་ཆེན་པོ་ཞེ་པོ་བྱས་བྱས་བསྡད་ཡ་ཏན་ཏན་ཆགས་ཡོད་རེད་བསམ་ས་རེད་ཅེས་དྲན་གྱི་འདུག་གཉིས་པ་དེ་ག་རེ་འདུག་ཟེར་ན། ད་རིང་གནས་ཚུལ་ནས་ག་རེ་མཐོང་འདུག་ཟེར་ན། དཀྱིལ་ཤར་ཡུལ་གྲུའི་རྙོག་དྲ་ཟེར་མཁན་ཅིག་ཡོད་རེད་པ། དེ་ཁོ་རྙོག་འཛིང་དེ་རིམ་པ་མང་པོ་ཞེ་པོ་འདུག་ང་ད་ང་རང་ཚོ་ཧོབ་ཏེ་ཁར་ཕྱིན་ནས་བལྟས་པ་ཡིན་ན། ད་རིང་ཁ་སང་ད་ལྷག་པར་དུ་ཡིན་ན་ཕ་གི་ཨི་སི་རལ་གྱིས་པ་ལི་སི་ཐན་གྱི་གྷ་ཟ་ལུང་གཤོང་ལ་གཏོར་རྒོལ་བྱས། ཕ་གིའི་རྒྱུད་ལ་ཡོད་པའི་ད་ཁ་ཆེ་རྒྱལ་ཁབ་དེ་ཚང་མ་ལོ་ཁོང་ཁྲོ་ཆེན་པོ་བྱས། རྟག་པར་དེ་རྔམ་སྟོན་ཁྲོམ་སྐོར་བྱས། ཨ་ནི་དེའི་ཞོར་ལ་ཡ་ད་ཨ་མི་རི་ཀས་ཨི་སི་རལ་ལ་ཡ་གང་ལྟར་རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་ཨ་མི་རི་ཀ་ལ་ཡ་འཁོན་འཛིན་ཞེ་པོ་བྱེད་ཀྱི་འདུག་ག་དེ་ཡིན་ན་ཁོའི་ཕྱིའི་རྣམ་པ་གཅིག་རེད་འདུག་ག་ད་ཡིན་ནའི་རྣམ་པ་དེའི་འོག་ལ་ཡ། དཀྱིལ་ཤར་ཡུལ་གྲུ་ཁོ་རང་ནང་ཁུལ་གྱི་ཁ་ཆེ་ཤི་ཡ་དང་སུན་ཉི་བར་དུ་ལ་འགལ་ཟླ་དང་དེ་ཚོར་བརྟེན་བྱས་ཡིན་ན། རྒྱལ་ཁབ་མང་ཆེ་ཅིག་དམག་དོན་དང་རྒྱལ་ཁབ་རང་གི་འབྲེལ་བ་ངོས་ནས་བཤད་ན་ཨ་མི་རི་ཀ་དང་ཉེ་པོ་ཞེ་པོ་བྱས་བྱས་ཨ་མི་རི་ཀ་ལ་ཡ་ཞེ་པོ་བརྟེན་དགོས་ཀྱི་རེད། ཨ་མི་རི་ཀ་མེད་ན་མ་ཡོང་བའི་བཟོ་འདྲ་བྱས་བྱས། གཅིག་ནས་ཚིག་པ་ཞེ་པོ་ཟ་གི་ཡོད་བཟོ་འདྲ་བྱས། ཡིན་ནའི་ཕྱོགས་གཞན་པ་ནས་བལྟས་ན་ཨ་མི་རི་ཀ་མེད་ན་གང་ལྟར་ད་ཨ་མི་རི་ཀ་དཀྱིལ་ཤར་ཡུལ་ནས་ཐོན་དགོས་བསམ་དུས་ཙམ་པ་ཡིན་ན། ཕ་གིར་ཡོད་པའི་ཨ་རབ་ཀྱི་ཁ་ཆེའི་རྒྱལ་ཁབ་དེ་གའི་སྒང་ག་ལོག་ཨ་མི་རི་ཀ་འཐེན་པའི་བཟོ་འདྲ་བྱས་བྱས། ད་སྣེ་ཁྲིད་མཁན་ཅིག་མེད་ན་མ་ཡོང་བའི་བཟོ་འདྲ་བྱས་བྱས་ཡིན། ཁོ་ལ་ཡ་ད་འབད་བརྩོན་ཞེ་པོ་བྱེད་དགོས་རེད། དེ་ཡིན་ན་ད་རིང་འདི་ནས་གསལ་པོ་ཞིག་མཐོང་ཐུབ་ཀྱི་འདུག་ག་འདས་པའི་ལོ་20ནང་ལོགས་ཨ་མི་རི་ཀས་ཐབས་ཤེས་མང་པོ་བྱས་བྱས་དཀྱིལ་ཤར་ཡུལ་གྲུ་ནས་ཐོན་བྱས་ཨེ་ཤི་ཡ་ལ་དོ་སྣང་ཆེ་ཙམ་བྱེད་ཡ་འབད་བརྩོན་ཞེ་པོ་བྱས་པ་དེ་ལས། ད་དུང་ཕ་གིའི་དཀྱིལ་ཤར་ཡུལ་གྲུའི་རྙོག་དྲ་དེ་ནས་ཨ་མི་རི་ཀ་ཐོན་ཐུབ་ཀྱི་མེད་པ་མ་ཟད་ཡིན་ན། ཨ་མི་རི་ཀའི་ནུས་སྟོབས་དེ་ད་དུང་ཕ་གིའི་ནང་ལོགས་ལ་ཡ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ཡིན་ན་གསལ་པོ་འདུག་ཨང་། དེ་ནང་ལོགས་ལ་ཡ་ཝོལ་སི་ཊི་རིཊ་ཇར་ནལ་གསར་ཤོག་དེའི་ནང་ལོགས་ལ་ཡ་བཀོད་ཡ་བྱས་པ་ཡིན་ན། ཁ་སང་གཏོར་རྒོལ་མ་བྱས་པའི་ཉིན་མ་གཉིས་གོང་ལ་ཡ་ཨི་རན་གྱིས་སའུ་ཏི་ཨ་ར་པི་ཡ་དང་ཁ་ཆེ་རྒྱལ་ཁབ་ཁ་ཤས་ཅིག་ལ་ཡ་ཨི་རན་གྱིས་ཨི་སི་རལ་ལ་ཡ་གཏོར་རྒོལ་བྱེད་ཡ་དེ་འདྲའི་འཆར་གཞི་ཅིག་ཡོད་ཟེར་བྱས་བྱས་ལན་བསྐྱལ་བ་འདྲ། ལན་བསྐྱལ་བ་དེ་ཡིན་ན། རྒྱལ་ཁབ་རེ་རེ་བྱས་བྱས་ཚང་མ་ལོག་ཡིན་ན་ཨ་མི་རི་ཀ་ལ་ཡ་ལམ་སང་སྙན་སེང་ཞུ་ག་སླེབས་སོང་ཟེར་བྱས་བྱས། ད་ག་ད་ཕ་གིའི་རྙོག་དྲ་ཤོར་བ་དེ་དེ་རིང་ད་རིང་གི་གནས་ཚུལ་དེ་ནས་ཡིན་ན་ངས་བྱས་ན་གསལ་པོ་མཐོང་ཐུབ་ཡ་ཆགས་ཤག་བསམ་འདུག་བྱས་བྱས་ད་ད་རིང་གི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོ་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་། ང་ཚོ་ལས་རིམ་གསན་པར་ཐུགས་རྗེ་ཆེ།